ཡུ་ཊུབ་ཐོག་ལ་ཁ་པར་ལོ་ལོ་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མོ་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་གཟིགས་ཐུབ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ངའི་ཡུ་ཊུབ་ཅེ་ནལ་ལ་ནས་ག་འདྲ་བཟོ་གི་ཡོད་མེད་འོ་དེ་སྐོར་བཤད་ཡ་ཡིན། ད་སྤྱིར་བཏང་ནས་ཡུ་ཊུབ་ཅེ་ནལ་བཟོ་བ་ལ་ཡིན་གཅིག་མིན་གཉིས་ཅིག་གི་གློག་ཀླད་འདྲ་བོ་དེ་འདྲ་དང་ཁ་པར་འདྲ་བོ་དེ་འདྲ་སྐོར་དང་དེ་འདྲ་གི་ངེས་པ་ཅིག་ཤེས་དགོས་ཡོད་མ་རེད། ད་སོ་སོ་གི་ག་ལབ་དགོས་རེད། གང་ཤེས་པ་དེ་ཚང་མ་ཨ་ནི་བཟོ་ནས་མ་ཨ་ནི་ཡུ་ཊུབ་ཅེ་ནལ་ལ་ཡོད་བཟོ་ཆོག་རེད། དཔེར་ན་ཁ་ལག་ཡག་པོ་བཟོ་ཤེས་ཀྱི་ན་ཁ་ལག་བཟོ་སྟངས་སྐོར་བརྙན་ཐུང་བཟོས་ནས་དེ་ཡུ་ཊུབ་ཅེ་ནལ་ལ་བཞག་ཆོག་རེད། ད་ག་ནང་བཞིན་རི་མོ་ཡག་པོ་བྲིས་ཤེས་ཀྱི་ན་རི་མོ་བྲིས་སྟངས་སྐོར་དང་དེ་ནས་རི་མོ་བྲིས་པའི་དེ་བརྙན་ཐུང་དེ་འདྲ་བརྒྱབ་ནས་ཡུ་ཊུབ་ཅེ་ནལ་ལ་བཞག་ན་འགྲིག་གི་རེད། ད་ག་ནང་བཞིན་གྱི་ཨ་ནི་དེ་མ་ཡིན་གྱི་ད་དེ་འདྲ་སུམ་རྟགས་བྲིས་དེ་ངེས་ཏོག་སུམ་རྟགས་བྲིས་ཡ་དང་ད་ག་ནང་བཞིན་དེ་མ་ཡིན་གྱི་ད་སོ་སོ་ཤེས་པ་གང་ཡོད་པ་དེ་ཚང་མ་ཨ་ནི་ཡུ་ཊུབ་ཅེ་ནལ་དུ་བཟོ་ནས་ཡུ་ཊུབ་ཅེ་ནལ་ཐོག་ལ་བཞག་ན་འགྲིག་གི་རེད། ད་དེ་བཟོ་བ་ལ་ངེས་པར་དུ་ཡིན་གཅིག་མིན་གཉིས་ད་གློག་ཀླད་ཤུགས་ཆེན་པོ་དེ་འདྲ་དང་དེ་འདྲ་ཞིག་དགོས་ཡ་ཡོད་མ་རེད། དེང་སང་ཁ་པར་ང་ཚོ་མང་ཆེ་ལ་ཚང་མ་ཁ་པར་ཡོད་ར། ཁ་པར་བརྒྱུད་ནས་བརྙན་ཐུང་བརྒྱབ། དེ་ག་ནས་བརྙན་ཐུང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 ་དེ་འདྲ་ད་ཁ་པར་རང་གིས་སྒྲིག་ཐུབ་ཀྱི་རེད། དེ་མ་ཡིན་གྱི་དེ་འདྲ་ད་དེང་སང་མང་ཆེ་ལ་གློག་ཀླད་ཡོད་ར། བྱས་ཙང་གློག་ཀླད་ནང་ལ་དེ་འདྲ་བཟོས་ན་ཡག་པོ་ཡོད་རེད། གང་ཡིན་ཟེར་ན་ང་ཚོ་གི་ད་ལྟ་ཡུ་ཊུབ་ཐོག་ལ་ནི་བརྙན་ཐུང་འདྲ་བོ་དང་བཟོས་ག་རེ་འདི་སོ་སོ་གང་ཤེས་པ་བཟོས་བཞག་པ་ཡིན་ན་ག་རེ་ལབ་པ་ཡིན་ན། དེ་ནི་ང་ཚོ་བོད་པ་ནང་ཕན་ཚུན་ལ་ནི་ཅིག་བོད་སྐད་ཐོག་བོད་སྐད་མ་གཏོགས་མ་ཤེས་མཁན་དེ་འདྲ་ཡོད་པ་ཡིན་ན། དེ་གས་ཀྱི་ཡང་ཅིག་ཤུགས་ཕན་ཐོགས་ཆེན་པོ་ཆགས་འགྲོ་གི་རེད། ད་དཔེར་ན་ད་ང་འདྲ་བོ་ཆ་བཞག་པ་ཡིན་ན་ནི་ངས་ད་ལྟ་ད་གློག་ཀླད་དང་ད་ཁ་པར་གི་ད་ལྟ་ཡར་སྒྲིག་མར་སྒྲིག་བྱེད་ཡ་འདྲ་བོ་དེ་འདྲ་དང་ད་ག་ནང་བཞིན་གྱི་གློག་ཀླད་སྐོར་དང་ག་འདྲ་ནི་ལྟ་གི་ཡོད་པ་ཡིན་ན་ནི་ཡུ་ཊུབ་ཅེ་ནལ་ཐོག་ལྟ་ཡུ་ཊུབ་ཐོག་ལྟ་གི་ཡོད་རེད། ཡུ་ཊུབ་ཐོག་ལྟ་འོང་དུས་ངས་ད་ད་ལྟ་རྒྱ་གར་ནས་རྒྱུན་རིང་པོ་བསྡད་ཡོད་སོང་ཙང་རྒྱ་གར་གྱི་ཐོག་ཤེས་དགོས་ར། ཅིག་རྒྱ་གར་གྱི་ཡང་དེ་འདྲའི་ཡུ་ཊུབ་སྒང་ལ་ད་ལྟ་ད་བརྙན་ཐུང་འདྲ་མི་འདྲ་བཟོ་སྟངས་དེ་འདྲ་མང་པོ་ཞིག་འདུག་ད་བྱས་ན་དེ་ཚོ་ག་ལ་ལྟ་ནས་ཨ་ནི་སོ་སོ་གི་དཀའ་ངལ་ཞིག་གང་ལ་གང་འཚམ་སེལ་ཐུབ་ཀྱི་འདུག་དེ་འདྲ་ཡིན་དུས་དེ་ནས་ད་ད་ལྟ་གློག་ཀླད་དང་ད་ཁ་པར་སྐོར་དེ་ཚོ་ཚང་མ་ང་དེ་ང་ལས་ཡག་ཤེས་དེ་ངས་དེ་འདྲ་ད་ལྟ་བོད་པ་སྤྱི་ཚོགས་ནང་ལ་དཔེ་མང་པོ་ཡོད་རེད། ད་དེ་གས་ཀྱི་སོ་སོ་ཅིག་བཟོ་ཐུབ་པ་ཡིན་ན་གཅིག་ནས་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་ཀྱི་རེད་ལ། གཉིས་ནས་ཅིག་གི་ད་སོ་སོ་ལས་ཅིག་ཡོང་འབབ་མ་སོང་ན་ཏོག་ཙམ་ཏོག་ཙམ་རག་གི་རེད། ཡིན་ན་ད་ང་ཚོ་བོད་པ་ནང་ལ་ལྟ་བ་ཡིན་ན་མང་པོ་དེ་བྱེད་ཀྱི་རག་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་གི་བོད་པ་ནང་གི་ད་མི་འབོར་ཉུང་ཉུང་བྱས་ཙང་མི་འབོར་ཉུང་ཉུང་ཡིན་དུས་ལྟ་མཁན་ཉུང་ཉུང་རེད། ལྟ་མཁན་ཉུང་ཉུང་ཡིན་དུས་བྱས་ཙང་ཨ་ནི་དེ་ལ་བབས་པའི་ཁོ་རང་ཡོང་འབབ་ཡིན་ན་དེ་ཉུང་ཉུང་རག་གི་རེད། དེ་ཡིན་ན་ཡང་དེ་ཁྱོད་ཁོ་རང་ཞེ་པོ་ཞེ་པོ་ཅིག་མི་ཚེ་དུས་ཚོད་འདོན་དགོས་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཨ་ནི་བརྙན་ཐུང་ར་དེ་འདྲ་བཟོ་ཐུབ་ན་ཨ་ནི་ཡག་པོ་ཡོད་དྲན་གྱི་འདུག་ད་དེ་ནས་བརྙན་ཐུང་སྔོན་མ་གཅིག་ནང་ལ་དེ་ནས་ད་ལྟ་གློག་འཕྲིན་ཇི་མེལ་ཁ་བྱང་ག་འདྲ་བཟོ་གི་ཡོད་མེད་འོ་དེའི་སྐོར་བསྟན་ཡོད་རེད། བྱས་ཙང་གློག་འཕྲིན་ཇི་མེལ་དེ་རང་ཐོག་ནས་ནི་ད་ཡུ་ཊུབ་ཅེ་ནལ་ག་འདྲ་བཟོ་གི་ཡོད་མེད་འོ་དེའི་སྐོར་བསྟན་ཡ་ཡིན། དེ་འདྲའི་ནས་དེ་སྔོན་ལ་ད་ལྟ་གློག་འཕྲིན་ཇི་མེལ་དེ་བཟོ་སྟངས་དེ་བརྙན་ཐུང་ལྟ་མེད་པ་ཡིན་ན་དེ་གར་འགྲོ་ནས་ཨ་ནི་དེ་ལ་ལྟ་ནས་ད་ཇི་མེལ་གྱི་ངེས་པར་དུ་བཟོ་དགོས་ཀྱི་ཡོད་རེད། ད་ཇི་མེལ་ཟེར་ཡ་དེ་མེད་པ་ཡིན་ན་དེ་ནས་ད་ལྟ་ཡུ་ཊུབ་ཁ་བྱང་བཟོ་ཐུབ་ཀྱི་མ་རེད། ད་དང་པོ་སོ་སོ་ཇི་མེལ་དེ་བཟོ་རོགས། དེ་ནས་ནམ་རྒྱུན་གུ་གལ་འགྲོ་ན་འདྲ་གང་འགྲོ་ན་འགྲོ་དེ་ནང་འགྲོ་ཡང་ཡོང་། དེ་ནས་གང་དེ་ལ་ཡུ་ཊུབ་བཙལ་རོགས། ཏོག་ཙམ་ཡུ་ཊུབ་བཙལ། ཡུ་ཊུབ་བཙལ་ཟེར་ན་མ་དེ་ལ་ཡུ་ཊུབ་ལབ་ཡ་ཅིག་འདུག་དེ་ད་ག་རང་ཁ་ཡ་ཕྱེ། ཁ་ཕྱེ་ཚར་བ་ཡིན་ན་ད་དང་པོ་དེ་འདྲ་སླེབས་བསྡད་ཀྱི་རེད། བྱས་ཙང་ད་དང་པོ་དེ་ཕྱེ་གང་ཉིན་ད་བྱས་ན་དང་སོ་ཟུར་དེ་ལ་བལྟ་བ་ཡིན་ན་སའིན་ཨིན་ཟེར་ཡ་ཅིག་དེ་ག་ཅིག་ནས། དེ་ནས་དང་པོ་སོ་སོ་དེ་གང་ལ་སོ་སོ་ཇི་མེལ་ཁ་བྱང་འབྱོར་ར་དེ་ཡ་ནང་འཛུལ་བྱེད་དགོས་ཀྱི་རེད། དེ་ལ་སོ་སོ་ད་ཇི་མེལ་བླུག་ཁ་སང་ངས་བཟོ་འཇོག་དེ་རེད། དེ་བླུག་དེ་ནས་དེ་ཚོ་ཕར་བླུག་ཚར་ར་དེ་ནས་དེ་ལ་སོ་སོ་གསང་བ་ར་དེ་བླུག་ད་དེ་ཚོ་ཕར་བླུག་ཡ་ནང་འཛུལ་བྱས་ཚར་ར་ནང་འཛུལ་བྱས་ཚར། ནང་འཛུལ་བྱས་ཚར་ར་དེ་ན་ད་ངས་དེ་ལ་སའིན་ཨིན་ཤར་གི་མི་འདུག་བྱས་ཙང་དེ་ལ་ཡང་འཇུག་ཅིག་གནས་པ་ཡིན་ན་དེ་ནས་སའིན་ཨིན་ཤར་སོང་། ད་ལྟ་དེ་ལས་ན་ཊིག་ཐོན་འོང་ད། ད་དེ་ནང་འཛུལ་བྱས་ཚར་བའི་རྟགས་རེད། བྱས་ཙང་དེ་ག་ལས་ཚར་ར་དེ་ནས་ག་རེ་བྱས་རེད། དེ་ག་ལ་ཊིག་དེ་ག་ལ་ཅིག་ནས། དེ་ག་ལ་གནས་ཚར་བ་ཡིན་ན་དེ་ནས་དེ་ལ་དེ། Create a YouTube channel ལབ་ཡ་ཅིག་འདུག་འོ་དེ་ག་ཅིག་གནས་དགོས་ཀྱི་རེད། དེ་ག་ཅིག་གནས། དེ་ག་གནས་ཚར་ར་དེ་ནས་དེ་ལ Get Start ལབ་ཡ་ཅིག་དེ་ག་ཅིག་གནས། དེ་ག་གནས་ཡོང་དུས་དེ་ནས་དེ་ལ་ང་ཚོ་གདམ་ག་གཉིས་ཡོད་རེད། གདམ་ག་དང་པོ་དེ་སོ་སོ་གི་མིང་ཐོག་དེ་ནས་ཡུ་ཊུབ་ཅེ་ནལ་བཟོ་ཡ་དང་། གཉིས་པ་དེ་ཡང་གཅིག་ད་བཟོ་གྲྭ་འདྲ་བོ་དེ་འདྲའི་བྱེད་སྟངས་རེད། ཡིན་ནའི་རྗེས་མ་དེ་བཟོ་གྲྭ་དང་དེ་ཚོ་གི་ཅ་ཅིག་ཡོད་ར། དེ་ཚོས་དེར་ཚུར་བསྒྱུར་ཐུབ་ཀྱི་རེད། ད་སོ་སོ་སྒེར་གྱི་ཚུར་བསྒྱུར་དུ་ཕར་བསྒྱུར་ཐུབ་ཀྱི་རེད། བྱས་ཙང་དང་པོ་ད་ང་ཚོ་བཟོ་དུས་ད་ག་རེ་ཡིན་ཟེར་ན་དེ་ཨ་ནི་བཟོ་གྲྭ་དང་ཁོང་ཚོ་ག་ཞིག་ཡོད་ར། ཚུར་བསྒྱུར་དེ་བདམས་ནས་ཡག་ཡོད་རེད། གང་ཡིན་ཟེར་ན་དེ་ལ་ད་ཅིག་ཁྱད་ཆོས་མང་ཡོད་རེད། བྱས་ཙང་དེ་བདམས། དེ་བདམས་ཚར་ན་དེ་ནས་དེ་ལ་སོ་སོ་གི་ད་ཡུ་ཊུབ་ཅེ་ནལ་གི་མིང་ག་རེ་བཞག་སྙིང་བྲོ་གི་ན་དེ་མིང་བཞག་དགོས་ཀྱི་རེད། ད་དཔེར་ན་མིང་དེ་འདྲ་རུ་བཞག་ག་ཅིག་བོད་ཀྱི་ལོ་ལེགས་སུ་བཞག་ག་ཅིག་དེ་ནས་དེ་བཞག་དེ་ནས་ཚར་ཟིན་ན་དེ་ནས་དེ་ལ་འགྲིག་རྟགས་རྒྱག་ཡ་ཅིག་དང་དེ་ལ་འགྲིག་རྟགས་བརྒྱབ། དེ་ནས་ཀི་རེ་ཊི་ལབ་ཡ་དེ་ག་གནས་བཞག་འགྲིག་གི་རེད། ད་དེ་ག་ནས་དུས་སླེབས་ཚར། Nice work, your channel ཨ་ནི་བོད་ཀྱི་ཤེས་བྱ has been created. ད་དུས་སླེབས་ཚར་བ་ཡིན་ན་དེ་ནས་ད་སོ་སོ་སྒེར་གྱི་ཡུ་ཊུབ་ཅེ་ནལ་བཟོ་ཚར་རེད། བྱས་ཙང་ད་སོ་སོ་དེ་ལ་མགོ་པར་ཞིག་བདམས་དགོས་ར། མགོ་པར་དེ་དང་སོ་སོ་ག་རེ་དགོས་ན་དེ་ལ་བདམས། དེ་ལ་ཨབ་ལོཌ་པིག་ཅར་ལབ་ཡ་དེ་ག་ཅིག་ནས། དེ་ག་ནས་དེ་ནས་སོ་སོ་པར་དེ་ག་བ་ཡིན་ནས་དེ་ལ་བདམས་ནས་དེ་ནས་དེ་ག་མགོ་པར་དེ་བཞག་དགོས་ཡོད་རེད། མགོ་པར་བཞག་ཚར་བ་ནས་དེ་ནས་དེ་ལ་ཅེ་ནལ་ཌི་སི་ཀི་རིབ་ཤན་ལབ་ཡ་ཡོད་རེད། ཅེ་ནལ་ཌི་སི་ཀི་རིབ་ཤན་ལབ་འོང་དུས་ང་ཚོ་གི་སོ་སོ་ཅེ་ནལ་དེ་ག་རེ་སྐོར་ཡིན་མིན་དང་དེ་གི་ངོ་སྤྲོད་མདོར་བསྡུས་ཤིག་བྲིས་ཡོད་རེད། དེ་ནས་དེ་ལ་ཨིན་ཊྲོ་སྤྱི་སྡོམ་ཞུ་ཡ་ཞིག་བྲིས་ཡོད་རེད། ད་སོ་སོ་ག་རེ་བྲིས་དགོས་ན་དེ་ག་ལ་བྲིས། དེ་བྲིས་ཚར་བ་ཡིན་ན་དེ་ནས་འོག་དེ་ལ་མར་ཡོང་པ་ཡིན་ན་ཨ་ནི་ཀ་སི་ཊ་མར་ལིང་ལབ་ཡ་ད་དང་པོ་དེ་ལ་མའི་ཝེབ་སའིཊ་ལབ་ར་སོ་སོ་གི་དྲ་ཐག་དེ་འདྲ་ཡོད་པ་ཡིན་ན་དེ་བཞག་ཡ་རེད། ད་ག་ནང་བཞིན་གྱི་ནི་སོ་སོ་གི་ངོ་དེབ་ཐོག་ལ་ནི་ཤོག་ངོས་དེ་འདྲ་སྤེལ་གྱི་དང་སོ་སོ་ངོ་དེབ་བཞག་སྙིང་འདོད་ན་ངོ་དེབ་ཀྱི་དྲ་ཐག་དེ་གི་ལིང་དེ་ལ་བཞག་ཡ་རེད། ད་ག་ནང་བཞིན་ཊུ་ཝི་ཊར་གི་དྲ་ཐག་དེ་གི་དེ་ལ་ཐུག་ཡ་རེད། ད་ག་ནང་བཞིན་གྱི་ཨིན་སི་ཊ་གྷ་རམ་གི་དྲ་ཐག་དེ་འདྲ་ཡོད་སོ་སོ་དེ་ག་ཁ་བྱང་ཡོད་པ་ཡིན་ན་དེ་ཚོ་ཚང་མ་དེ་ལ་མཐུད་ནས་ནི་ཡུ་ཊུབ་སྒང་བཞག་ཆོག་གི་རེད། བྱས་ན་དེ་ཚོ་ཡང་རྗེས་ལ་མཐུད་སྟངས་དགོས་དགོས་ཡིན་ན་རྗེས་ལ་ནི་ང་ལབ་པ་ཡིན་ན་ངས་ཨ་ནི་དེ་རྗེས་ལ་ཞིག་བཟོ་ཡ་ཡིན། ད་ལྟ་དེ་བཟོ་མི་དགོས་ཡ་ཅིག་སེ་ཊ་ཨབ་ལེ་ཊར་ལབ་ཡ་ཅིག་རོ། དེ་ཚོ་བཟོ་ཡ་དེ་རྗེས་ལ་ནི་ངས་དེ་སྐོར་དམིགས་བསལ་ཁོ་རང་དེ་སྐོར་བརྙན་ཐུང་ཞིག་བཟོ་ཡོང་། ད་དེ་བཟོ་ཚར་ར་དེ་ཚོ་སླེབས་ཚར་བ་ཡིན་ན་དེ་ནི་ད་ང་ཚོ་གི་ད་ཡུ་ཊུབ་ཅེ་ནལ་འདྲ་བོ་ཅིག་ར་དེ་བཟོ་ཚར་བ་འདྲ་བོ་ཅིག་རེད། དེ་གང་དེ། དེ་ལ་བི་ཌི་ཡོ་ལབ་ཡ་ཅིག་དེ་ག་སླེབས་སོང་དེ་སླེབས་ཚར་རེད། དེ་ནས་དེ་ག་སླེབས་ཚར་ན་དེ་ནས་དེ་ལ་ཨབ་ལོཌ་བི་ཌི་ཡོ་ལབ་ཡ་དེ་ག་བཞག་ནས་དེ་སོ་སོ་གི་བརྙན་ཐུང་ག་རེ་བཞག་སྙིང་འདོད་ན་ཨ་ནི་ཚང་མ་ཡུ་ཊུབ་སྒང་ལ་བཞག་སྙིང་འདོད་ན་བཞག་ཡོད་རེད། བྱས་ཙང་དེ་ཚོ་སྐོར་གི་ད་ལྟ་བརྙན་ཐུང་དེ་ངས་ཨ་ནི་སྔོན་མ་དེ་ད་ཅིག་སྔོན་མ་བཟོ་ཚར་རེད། བྱས་ཙང་དེ་དེ་ལ་ལྟ་ན་ཧ་གོ་བ་བྱེད། ད་དེ་ནས་དེ་ཚར་བ་ཡིན་ན་ད་ལྟ་ང་ཚོ་འབྲི་ཡ་ཏོག་ཙམ་ཡོད་རེད། ད་ལྟ་དེ་འབྲི་བ་ལ་ཨ་ནི་ད་ག་རང་སོ་སོ་དེ་མགོ་པར་འདྲ་བོ་ཞིག་དང་དེ་ག་ལ་ཅིག་འགྲོ། དེ་ནས་དེ་ལ་ཡུ་ཊུབ་སི་ཊུ་ཌི་ཡོ་ལབ་ཡ་དེ་ག་ལ་ཅིག་འགྲོ། ད་དེ་རིང་བརྙན་ཐུང་འདི་ནང་དེ་འདྲ་ཅིག་ཡིན། གལ་སྲིད་བརྙན་ཐུང་འདི་ཕན་ཐོགས་པོ་བྱུང་པ་ཡིན་ན་མཇུག་གི་གང་མ་གནང་རོགས་གནང་།